བཀྲ་ཤིས་བདེ་ལེགས། དེ་རིང་ང་མན་དྲ་གཅིག་འདོན་ཡ་ཡིན། ཨོཾ་བཛྲ་པདྨེ་ཨཱཿཧཱུྃ། ཡེ་རྣམ་པར་དག་པ་ཨོཾ་ཅེས་ཟེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཡེ་བྱ་རོག་ཁོར་ཡུག་གི། ར་བས་ཡོངས་སུ་བསྐོར་བའི་དབུས་སུ། རི་རྒྱལ་པོ་རི་བོ་ཆེ་རབ་ཤར་ལུང་པ་ཕོ། ལྷོ་ཛམ་བྷ་ལའི་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་པ་ལྔ་དང་ལྔ་ཡི། གཡས་བདུན་དུ་ལ་ཆེན་དུ། སྒྲ་མི་སྙན་ཏེ་སྒྲ་མི་སྙན་གྱི་སྒྲ། རིན་པོ་ཆེ་ཡི་རི་བོ་དཔག་བསམ་གྱི་ཤིང་། མི་འགྱུར་བའི་དཔལ། མ་སྨད་པའི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། བློན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། མ་ཕམ་རིན་པོ་ཆེ། ཐེག་ཆེན་པོ་ཡི་བུམ་པ། གད་མོ་མ། ཐི་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྔོ་བསངས་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ་ཡི་གདུགས། ཕྱོགས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། རབ་འབྱམས་རྒྱ་མཚོའི་གཏེར་ཆེན་མཛོད་ལས་འདས་ཏེ། མཉེས་པར་བཀུར་ཏེ་བླ་མ་ཡི་དམ་སངས་རྒྱས་བྱང་ཆུབ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་ཁྱེད་རང་རྣམས་ལ། འབུལ་བར་བགྱི། ཐུགས་ཀྱི་ཐུགས་ཡི་དམ་ཚིག་ཡེ་ཤེས་སོགས། ཡེ་ནས་བྱིན་གྱིས་བརླབ་ཏུ་གསོལ། ས་ཆུ་སྤོས་ཆུ་ཞུ་མེ་ཏོག་དང་། ར་ལས་བཞིན་ཉི་ཟླའི་གྲིབ་མ་བཞིན། སངས་རྒྱས་ཞིང་དུ་མི་ཏོག་ཕུལ་བ་ཡིས། འགྲོ་ཀུན་སྣང་ལ་བྱིན་རླབས་བྱེད་པར་ཤོག།